ད་འདི་ནས་མར་ཤོ་ལོ་ཀ་གཉིས་ཡོད་དེ། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནན་གྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བའི་རྒྱལ་སྲས་ལག་ལེན་ཡིན་ཟེར་གཅིག་བྱས། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ཟེར་འདུག་བ། འོ་ད་འདི་གཉིས་པོ་དེ་ང་ཚོ་བཟོད་དཀའ་བའི་རྐྱེན་གཉིས་ལམ་དུ་བྱེད་པ་ཟེར། བཟོད་དཀའི་རྐྱེན་གཉིས་ལམ་དུ་བྱེད་པ་ཟེར། ད་ང་ཚོ་ནམ་རྒྱུན་ལམ་ཉམས་ལེན་བྱས་བསྡད་པའི་ཁ་ཐུག་ལ་ཡང་། དཀའ་ལས་ཁག་ཤོས་ཅིག་ང་ཚོས་བཟོད་མ་ཐུབ་པ་ཅིག་ཁོ་ལ་གདོང་ལེན་ཡག་པོ་ཅིག་བྱེད་མ་ཐུབ་པ་ཡིན་ན། ང་ཚོ་སྤྱིར་ཆོས་ཤོར་རྒྱུ་ཙམ་དུ་མ་ཟད་པ་ཐེག་པ་ཆེན་པོའི་སེམས་བསྐྱེད་ཉམས་ཡག་གི་རྒྱུ་ལ་འགྲོ་བསྡད་ཡག་གི་ཉེན་ཁ་ཅིག་ཡོད་རེད་པ། ད་དངོས་གནས་ཅིག་ཐེག་པ་ཆེན་པོའི་ཆོས་ཤོར་འགྲོ་ཡག་གི་ཉེན་ཁ་ཆེན་པོ་ཅིག་ང་ཚོ་གཉིས་ཡོད་རེད། ད་དེ་ནས་གཅིག་དེ་ག་རེ་རེད་ཟེར་ན། དཔེར་ན། ང་ཚོ་ནམ་རྒྱུན་དུས་རྒྱུན་དུ། སོ་སོའི་འཚོ་བའི་ནང་ལ་ཡང་ཅིག་གནས་སྐབས་འཛོམས་པོ་རེ་ཞིག་དང་ཅིག་ཡར་ལངས་ནས་རིང་པོ་རེ་བྱུང་བསྡད་པའི་ཁ་ཐུག་ལ་ཡང་། ཨ་ནི་ང་ཚོ་མི་གཞན་དག་ལ་ཡང་འཚོ་བའི་ཐོག་ནས་རེད། གང་ཅིའི་ཐོག་ནས་ང་ཚོ་བཀའ་དྲིན་གྱིས་བསྐྱངས་ནས་རོགས་པ་བྱས་དུས་ཨ་འདྲ་སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི་ཡོད་རེད་པ། སོ་སོ་བཀའ་དྲིན་གྱིས་ཕར་བསྐྱངས་བྱས་རོགས་པ་ཞེ་པོ་ཅིག་བྱས་བྱས་དྲིན་གྱིས་བསྐྱངས་བྱས་བསྡད་ཤག་གི་མི་མང་པོ་ཡོང་བསྡད་ཀྱི་ཡོད་རེད། དྲིན་གྱིས་བསྐྱངས་ཡང་མི་མང་པོ། ད་སྐབས་གཅིག་ལ་ཡང་། སོ་སོའི་ཅིག་ཆུང་ཆུང་སྐབས་ནས་སོ་སོས་ཕར་བཀའ་དྲིན་གྱིས་བསྐྱངས། ད་ལྟོ་ཆས་རེད། གོས་ལོག་རེད། སློབ་ཡོན་རེད། ག་ས་ག་ནས་བཀའ་དྲིན་གྱིས་བསྐྱངས་བྱས་ཅིག་འཚོ་བའི་ཐོག་ལ་རོགས་པ་བྱས། ག་ནས་བལྟས་ནས་ལ་བཀའ་དྲིན་གྱིས་བསྐྱངས་བསྡད་ཀྱོག་གི་མི་གཅིག་གིས། སྐབས་རེ་སྐབས་རེ་ཁོ་རང་གི་ཅིག་ད་བསོད་བདེ་དཔལ་ཁོང་མ་འདང་བ་ཟེར་ན་ཡང་འདྲ། དེ་འདྲའི་ཅིག་གི་སྟེང་ནས། ང་རང་ཚོ་ལ་ཚུར་ལོག་སྒྲུབ་བྱས་ཡོང་པའི་སྐབས་གཅིག་ཡོད་རེད་པ། ཁྱེད་རང་སང་སང་ལོག་བྱས། དྲིན་ལན་ལོག་འཇལ་བྱས་སྐབས་གཅིག་ད་འདི་འདྲའི་གི་དྲིན་ལན་ལོག་འཇལ་བྱེད་དུས་ཡང་གཅིག་གནས་ཚུལ་དེ་འདྲ་ང་རང་ཚོ་འཕྲད་ཡོང་གི་འདུག་ན། གཟབ་གཟབ་སིལ་སིལ་བྱས་ནས་བསམ་བློ་ཡག་པོ་ཞིག་གཏོང་མ་ཐུབ་བཞིན། ཐེག་པ་ཆེན་པོའི་ཆོས་ཤོར་ཡག་གི་ཉེན་ཁ་ཡོད་རེད། ཐེག་པ་ཆེན་པོའི་ཆོས་ཤོར་ཡག་གི་ཉེན་ཁ་ཆེན་པོ་རེད་གསུངས་པ། ཧ་ལས་པའི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་འདི་འདྲས་ཀྱི་གཅིག་གི་དྲིན་ལན་ལོག་འཇལ་བྱེད་མཁན་གྱི་མི་གཅིག་དང་། ང་ཚོ་ནམ་རྒྱུན་རྒྱུས་རྩ་བ་ཉིད་ནས་མེད་དུ་གྱུར་པའི་མི་གཉིས་བྱས་ནས་དེ་གཉིས་ཁོང་ཁྲོ་ལངས་ཡོང་དུས། ཁོང་ཁྲོ་དེ་དྲིན་ལན་ལོག་འཇལ་བྱེད་མཁན་དེ་ལ་ཡང་ཁོང་ཁྲོ་ཟ་ཡག་ཤུགས་ཆགས་ཡོད་ད། ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཟ་སོང་ན་ཐེག་པ་ཆེན་པོའི་ཆོས་ཉམས་ཀྱི་འདུག་ག་སེམས་བསྐྱེད་གཏོང་རྒྱུ་ཆགས་ཀྱི་འདུག་ག་ད་ང་ཚོ་ཐེག་པ་ཆེན་པོའི་ཆོས་ཉམས་མི་རིགས་པ་ཡིན་པ། གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཐེག་པ་ཆེན་པོའི་ཆོས་མ། ཁ་སང་གི་རྟགས་ཡི་གེ་ལ་ལབ་སོང་ང་། ངའི་སྲོག་འགྲོ་གི་ཡོད་ན་ལས་ཐེག་པ་ཆེན་པོའི་ཆོས་ཉམས་ཀྱི་མེད་ཟེར། སྤྱོད་འཇུག་ལེའུ་7པའི་ནང་ཕྱིན་སོང་ང་། ཐེག་པ་ཆེན་པོའི་ཆོས་ཟེར་དེ་རྐྱེན་ག་འདྲ་ཞིག་འཕྲད་ཡོད་ན་ལས་ང་ཚོ་ཉམས་མི་རིགས་པ་རེད། ཡིན་ན་ཡང་སྐབས་རེ་སྐབས་རེ་ལ་ཡང་ང་ཚོ་ཕར་དྲིན་གྱིས་བསྐྱངས་ཤིག་ཆོག་གི་མི་དེ་འདྲས་ཀྱིས་ང་རང་ཚོ་ཚུར་ཕྱི་ཐང་ལོག་ཡོང་དུས་ད། ད་སེམས་ལ་ཞེ་པོ་ཅིག་ཕོག་ནས་ཕོག་ཐུག་ཞེ་པོ་བྱུང་བྱས། འདི་འདྲས་ཀྱི་ཐོག་ནས་ཐེག་པ་ཆེན་པོའི་ཆོས་ཤོར་ཡག་གི་ཉེན་ཁ་ཡོང་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་དངོས་གནས་གཟབ་གཟབ་བྱེད་དགོས་རེད་ད། གཟབ་གཟབ་ཞེ་པོ་བྱེད་དགོས་རེད། དེ་དུས་དངོས་གནས་ཐེག་པ་ཆེན་པོའི་ཆོས་ཤོར་བྱས། སྤྲང་པོ་ཁོ་བསམ་བསམ་ཞིག་ཁོས་ང་དྲིན་ལན་ལོག་འཇལ་བྱས་ཤག་ངས་ཁོ་བཀའ་དྲིན་ཞེ་པོ་ཅིག་བྱས་བསྡད་ཡོད། གཅིག་གཅིག་མ་མ་ཁ་ཐུག་ལ་ངས་རོགས་པ་བྱས་ཤག་གཉིས་གཉིས་གཉིས་ཁ་ཐུག་ལ་ངས་རོགས་པ་བྱས། གསུམ་གསུམ་གསུམ་ཁ་ཐུག་ལ་ངས་རོགས་པ་བྱས་ཤག་ཕན་ཐོགས་བྱས་པའི་བཀའ་དྲིན་ཞེ་པོ་དྲན་ཡག་རེད་པ། ད་ཁོས་ཚུར་ཕན་ཐོགས་དགོས་པ་གང་ཞིག་བྱས་ན་ཡང་། གནོད་པ་སྐྱེལ་འདུག་ད་སེམས་ལ་ཕོག་ཐུག་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེའི་ཁ་ཐུག་དེ་གདོང་ལེན་བྱེད་སྟངས་ཤིག་ལབ་ཀྱི་ཡོད་རེད་ད། སེམས་ལ་ཕོག་ཐུག་ཆེན་པོ་ཞིག་ཡོད་མ་རེད། སེམས་ལ་ཕོག་ཐུག་ཆེན་པོ་བྱས་སོང་ན་ཁོ་ལ་ཁོང་ཁྲོ་ཞེ་པོ་ཅིག་ཟ། མི་གཞན་དག་དང་བྱས་པ་ད། དཔེར་ན་ང་ཚོ་མི་གཉིས་ཀྱིས་གནོད་སྐྱེལ་བ་ཡིན་ན། ང་ཚོ་དགོངས་པ་བཞེས་ཨ། སོ་སོ་ལ་རྒྱུས་རྩ་བ་ཉིད་ནས་མེད་དུ་འཇོག་གི་མི་གཅིག་གནོད་སྐྱེལ་བ་ཆ་བཞག་སོ་སོའི་དགྲ་སྐབས་དེ་དོན་དག་ཆ་བཞག་ད་སོ་སོས་ཕར་བཀའ་དྲིན་གྱིས་བསྐྱངས་བྱས་དྲིན་ལན་གྱིས་ཞེ་པོ་ཅིག་བསྐྱངས་དུ་འཇོག་གི་མི་གཅིག་གིས་སོ་སོ་ལ་ཚུར་དགྲ་སྐབས་དེ་དོན་འདོད་དོ། ཁོང་ཁྲོ་དེ་དྲིན་ལན་གྱིས་ཞེ་པོ་ཅིག་བསྐྱངས་དུ་འཇོག་དེ་ལ་ཤུགས་ཆེ་ཟ་གི་འདུག་བ། ང་ཚོ་རྒྱུད་གཅིག་འཚོ་བ་ནང་དེ་འདྲས་འདུག་བ། ང་ཚོ་ལ་རྒྱུད་འགྲེལ་བཤད་བྱེད་དུས་དེ་འདྲས་རྒྱག་གི་ཡོད་བ། ད་ཁོ་ད་ཡིན་དེ་ཡིན། ག་ཟེར་ན་ངས་ག་གེ་ཕར་བཀའ་དྲིན་ཆེ་ཞེས་ཡོད་མ། ང་དང་རྒྱུས་ཡོད་མ་རེད། གནོད་སྐྱེལ་དེ་སྐྱེལ། ཐ་ན་ད་འདི་ཡང་གནོད་སྐྱེལ་གི་འདུག་བ་ཟེར་ནས། ངས་ཅི་ཅི་མ་མ་ཅིག་བཀའ་དྲིན་བསྐྱངས་ཞུས་ནས་ངས་ཕན་ཞེ་པོ་ཅིག་ཐོགས་དུས། ད་ཁོས་ང་གནོད་སྐྱེལ་གི་འདུག་བ་ཟེར་ནས། ཨ་ནི་ཅིག་མ་གནས་ཐུབ་མ་ཐུབ་ཀྱི་གནས་ཚུལ་གང་སླེབས་དུས་ཡ་སུ་འདྲ་ཡོང་བསྡད་ཀྱི་འདུག་བ། འོ་ད་དེ་འདྲའི་ཁ་ཐུག་དེ་ང་ཚོས་བསམ་བློ་བཏང་སྟངས་དེ་ཡག་པོ་ཞིག་མ་བྱུང་ན། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་རྩ་ཆེན་པོ་ཞེ་པོ་ཅིག་ད་ང་ཚོ་ད་ལྟ་སྐྱེས་དེ་སྐྱེས་ཡོད་མ་རེད་དེ། ཐེག་པ་ཆེན་པོའི་སེམས་བསྐྱེད་ལ་ཚུར་མོས་པར་ཅིག་ད་ག་ནང་ལ་ཅིག་ཚུར་སླེབས་ཅིག་ད་ལྟ་བློར་ཅིག་ཚུར་མཆོངས་ཡོང་པའི་ཁ་ཐུག་དེ། ཨ་ནི་ཁོས་རྙོག་དྲ་འདི་བཟོས་བཞག་ན། ད་ནས་བཟུང་ནས་ངས་ཁོ་སྤྲད་པ་མ་བྱེད་བསམ་བསམ། སྤྲང་པོ་ཁོ་ངས་ཕན་ཞེ་པོ་ཅིག་ཐོགས་བསྡད་ཡོད་དེ། འདི་འདྲའི་ཚུལ་བྱས་ཅིག་ད་ད་ག་རང་མི་མི་ཟེར་ནས། ད་འདི་འདྲ་ཡོད་རེད་པས་ཟེར་ནས། བ་ཕྱུགས་ཅིག་ཡིན་པ་ཆ་བཞག་ན་ལས་ཕན་ཐོགས། ད་ཁོ་ག་རེ་ཡིན་སྲིད་པ་རེད་ཟེར་ནས། ད་ང་ཚོ་ཞེ་པོ་ཅིག་སེམས་སྐྱོ་སྡོད་ཡ་འདྲ་ཡོད་རེད་པ། འོ་དེ་རེད། འོ་ད་དེ་འདྲ་བྱས་བསྡད་པའི་ཁ་ཐུག་ལ་བསམ་བློ་ཞེ་པོ་བཏང་མ་ཐུབ་བཞིན། ཐེག་པ་ཆེན་པོའི་སེམས་བསྐྱེད་གཏོང་ཡག་གི་གཏོང་རྒྱུར་འགྲོ་གི་ཡོད་རེད་གསུངས་པ་རེད། བཟོད་དཀའ་བའི་རྐྱེན་གཉིས་ལམ་དུ་བྱེད་ཚུལ་ཟེར་འདིར་ལྟ། ད་འདི་ག་འདྲས་བསམ་བློ་བཏང་དགོས་རེད་ཟེར་འདི་འདྲས་རེད་གསུངས་པ་རེད་ད། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མིས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནན་གྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་ཞེས། ད་དྲིན་ལན་ལོག་འཇལ་ལམ་དུ་བྱེད་ཚུལ་ཟེར་དེ་འོ་དེ་ཡིན་པ་རེད། འདིའི་གཅིག་ས་བཅད་བཟོས་ན། རྡོག་རྡོག་སུ་བསྡུས་ན་དྲིན་ལན་ལོག་འཇལ་ལམ་དུ་བྱེད་ཚུལ་ཟེར་འདི་ཡིན་ད། ངས་ང་རང་གི་སྤུ་གུ་ནང་བཞིན་བྱས་ནས། ད་སྤུ་གུ་སོ་སོ་ནང་བཞིན་བྱས་ནས་གསོས་ནས་བཀའ་དྲིན་གྱིས་བསྐྱངས་ཤོད་ཅིག་གིས། གང་འཚམ་ཅིག་ནས་ཁོ་ཡང་ཅིག་ད་གྲོགས་དཔེ་མེད་འཁྱོག་ཚུལ་ཁ་ཐུག་ལེན་ཡོང་དུས་ད་ང་ལ་ཚུར་ལོག་སྒྲུབ་བྱས་བྱས། ད་རྙོག་དྲ་ཞེ་པོ་ཅིག་བཟོས། དགྲ་ཁ་གཏད་ཐོག་ནས་ཞེ་པོ་ཅིག་ཁ་གཏད་བཅག་བྱས་སྡོད་ཡ་ཅིག་ཆགས་སོང་ན། ད་ངས་ག་རེ་བསམ་བཏང་དགོས་རེད་ཟེར་གྱི་འདུག་ན། སོ་སོའི་ཤ་ནས་བཅད་དེ་འཇོག་གི་བུ་ཅིག་སེམས་མ་སྐྱིད་པའི་ན་ད་ན་བསྡད་པ་ལྟ་བུར་ཅིག་ལ་བསམ་བཏང་ཞིང་འགྲིག་གི་རེད་གསུངས་པ་རེད་ད། དཔེར་ན། ཨ་མ་གཅིག་ལ་ཡང་བུ་གཅིག་པ་ལྟ་བུ་ཞིག་མ་གཏོགས་མེད་པ་བྱས། བུ་དེ་ཡང་གཅིག་ཆུང་ཆུང་སྒང་ལ་ཡང་ཁྱིམ་གྱི་དང་པོ་ཁ་ལ་ཉན་པོ། རིག་སྟོབས་བཟང་པོ་སྤུ་གུ་ཡག་པོ་ཞེ་པོ་ཅིག་མི་གང་གི་སྤུ་གུ་དེ་ཡག་རྒྱུ་ལ་ས་གི་དེ་འདྲས་ཀྱི་ཅིག་བསྟོད་བསྔགས་དཔེ་འདི་རེ་རེ་བྱས་ནས་འགྲོ་ཡག་གི་སྤུ་གུ་ཅིག་ཡོད་པ་ཆ་བཞག་ད་དེ་འདྲའི་སྤུ་གུ་དེ་ཧ་ལམ་ཉེ་ཆར་ཅིག་ན་ཚ་ཅིག་གི་འཁྲུལ་བྱས་རྗེས། ད་དཔེ་སེམས་དཔེ་འཁྲུགས་ནས་ཨ་ནི་ཨ་མ་ལ་ཅིག་སྤར་རེ་རྒྱབ་སྡོད་ཡ་དཔེ་ཅིག་གཞུས་སྡོད་ཡ་དཔེ་ལྟག་རེ་རྒྱབ་སྡོད་ཡ་སོགས་འདྲ་མ་འདྲ་བྱེད་ཀྱི་འདུག་ན། ད་ཨ་མའི་ངོས་ནས་ཕར་ཁོང་ཁྲོ་ཅི་ཟ་གི་མ་རེད་བ། ཨ་ཙི་ངའི་སྤུ་གུ་དེ་སྔོན་མ་འདི་འདྲའི་རྒྱུན་ནས་མེད། སྤུ་གུ་ཡག་པོ་ཞེ་པོ་ཅིག་ཁ་ལ་ཉན་པོ། སློབ་གྲྭ་ནས་སློབ་སྦྱོང་ཡག་པོ། མི་གང་གིས་བསྟོད་བསྔགས་རྐྱང་རྐྱང་མ་གཏོགས། སྤུ་གུ་དེ་འདུག་བྱས་ནས་གང་གིས་སྨོད་ན་བྱེད་ཡ་སྤུ་གུ་ཅིག་ད་དེ་ད་ལྟ་ན་ཚ་དེའི་དབང་གིས་ཨ་ཙི་ད་ངའི་སྤུ་གུ་དེ་ན་ཚ་དེ། ད་སོ་སོའི་ཨ་མའི་ངོ་མ་ཤེས་པ་ཞིག་ཆགས་ཤག་བསམ་ས། སྤུ་གུ་ལ་ཁོང་ཁྲོ་མ་ཟ་བ་བྱས། ན་ཚ་དེ་གང་དྲག་ཅི་དྲག་བྱས་ནས་ད་དུང་ཁོང་ཁྲོ་བཟོ་རྒྱུ་ཆགས་རྗེས། ཤ་ཚ་བརྩེ་དུང་ཆེར་འགྲོ་གི་འདུག་ག་ཨ་མའི་ཤ་ཚ་དང་ཨ་མའི་བརྩེ་དུང་དེ་ཆེར་འགྲོ་གི་འདུག་ག་ཨ་ཙི་ད་གང་དྲག་ངའི་སྤུ་གུ་དེ་སེམས་མ་སྐྱིད་པའི་ན་ཚ་དེ་གང་དྲག་ད་ཨ་མའི་ངོ་ཤེས་ཀྱི་མི་འདུག་སྤུ་གུ་ཡག་པོ་ཞེ་པོ་ཅིག་ད་ང་རླུང་རྟ་ཆག་སོང་བསམ་ས། ན་ཚ་དེ་བསྟན་ངེས་བསམ་ས་མ་གཏོགས་སྤུ་གུ་ཁོང་ཁྲོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ལྷག་པར་དུ་སྤུ་གུས་གཅིག་གི་སེམས་མ་སྐྱིད་པའི་ཆེད་དུ་ཅག་ཅོག་འདྲ་བྱས་སོང་ན་ཨ་མ་ཤ་ཚ་ཆེར་འགྲོ་གི་ཡོད་རེད། ཨ་ཙི་ངའི་སྤུ་གུ་དེ་ད་གང་དྲག་ཅི་དྲག་བསམ་ས། ཤ་ཚ་བརྩེ་དུང་ཆེར་ཕྱིན་མེད་མ་གཏོགས་ཆུང་རུ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། ད་ང་རང་ཚོ་འོ་དེ་ནང་བཞིན་བྱས་ནས། ད་ཁོ་རང་དངོས་གནས་བྱས་ན་ང་ཚོས་བསམ་བློ་བཏང་ནས། ད་ལྟའི་གནས་སྐབས་ལ་བསམ་བློ་བཏང་སོང་འཇིག་རྟེན་ལུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་བསམ་བློ་བཏང་སོང་ན་ད་ཕན་ཞེ་པོ་ཐོགས་ཀྱི་འདུག་ཤིང་། ཡིན་ན་ཡང་ད་ཁོ་རང་གི་སོ་ལྟ་བའི་དབང་གིས་མ་བཏང་བ་ཟེར་ན་ཡང་འདྲ། ང་རང་ལུང་དུ་མེད་པ་ཟེར་ན་ཡང་འདྲ་དེ་འདྲ་ཞིག་གི་སྟེང་ནས། ད་ངས་བཀའ་དྲིན་གྱིས་བསྐྱངས་ནས་བྱས་ཤོག་གི་མི་གཅིག་གིས་དྲིན་ལན་ལོག་འཇལ་བྱས་བྱས། ད་ཚུལ་གཅིག་བཀའ་དྲིན་གསོ་ཡ་འདི། འདི་ཡིན་ད་ཞེས་ནས་ཁྱེད་རང་དགོས་ན་འདི་ཁྱེར་ཟེར་སོ་བྱས་བྱས། ད་དེ་རིང་སྤོར་ཆོག་ཞེ་པོ་ཅིག་ལོག་བསྡད་ཀྱི་ཡོད་རེད། དེ་སོགས་ད་སྙིང་རྗེ་ད་ཁོ་རང་དོན་དག་རྡོག་རྡོག་དཔེ་ལས་རྒྱུ་འབྲས་མགོ་ཚོས་ཀྱི་མི་འདུག་ལ། བཀའ་དྲིན་གྱི་བསམ་ཤེས་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ད་འདི་སྙིང་རྗེ་ཁིག་ཁིག་མ་ཤེས་མཁན་འདི་འདྲ་རེད་ཤག་ཁོ་རས་ཤེས་ནས་གཞན་སྐྱོན་འདྲ་རེད་མི་འདུག་གང་དྲག་ཅི་དྲག་ད་འདི་གཅིག་ཤེས་རོགས་བྱས་ན། སྤུ་གུ་དེ་སྨྱོན་པའི་སུ་རེད་ཁྱད་མཚར་དུ་སོང་ས་རེད། ཁོང་ཁྲོ་བྱེད་རྒྱུ་ཕར་བཞག་བྱས་ཅིག་ཤ་ཚ་བརྩེ་དུང་ཆེར་འགྲོ་ཡ་ཞིག་འོ་འདི་འདྲའི་བསམ་བློ་བཏང་ན་མ་གཏོགས་ཅིག་གིས། ཨ་ནི་ང་ཚོ་ཁོས་ཁོང་ཁྲོ་ལངས་བསྡད་པའི་ཁ་ཐུག་སླེབས་དུས་ད་སྤང་ཁོ་ཁོ་སོང་ས་ཞིག་དྲན། ཨ་ནི་སེམས་ཅན་བློས་སྤོང་ཡ་ག་དང་ལེན་ཡོང་གི་འདུག་ག་སེམས་ཅན་བློས་སྤངས་ཚར་སོང་ན་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་སར་ཉམས་ཚར་ད། འདི་རྙོག་དྲ་ཞེ་པོ་ཅིག་འདི། ལྷག་པར་དུ་ཕོག་ཐུག་དེ་དུས་དུས་ཆིག་རེད། དེ་ག་ལ་བསམ་བློ་ཞེ་པོ་བཏང་མ་ཐུབ་ཤག་འདི་འདྲའི་ཁ་ཐུག་ལེན་ཡོང་དུས་ད། ང་ཚོ་ཊེབ་དེ་འདྲའི་ཉན། ལམ་རིམ་དེ་འདྲའི་ཀློག་ཧུར་ཐག་པ་ཐག་བྱེད་མ་ཐུབ་ཤིང་། ང་ཚོ་དཔེ་ཆོས་ཆ་ཚང་མེད་པ་བཟོ་གི་རེད་ད། ད་ད་སི་སི་བཏང་གི་རེད། ད་ལྟ་ང་ཚོ་ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཡོད་མ་རེད། ཁ་དེ་སེམས་ཀྱི་ངོ་ལ་ཚུར་ལོག་བྱས་ག་ནང་ལ་ཅིག་ཕྲན་བུ་ཅིག་སླེབས་བསྡད་ཡོད་རེད་པ། ད་འདི་གས་ཡས་བྱེད་དེ་གི་རེད། ཨ་ནི་གང་ལྟར་བྱས་ནས་ཁོའི་དེའི་རྐྱེན་བྱས་རྗེས། མི་གཞན་དག་ལ་རོགས་པ་བྱེད་ཡག་ཁ་ཐུག་ལེན་ཡོང་པའི་ཁ་ཐུག་ལས། སེམས་ཤུགས་རྒྱུན་ནས་མེད་འགྱོ་བྱས་ད་དེ་རོགས་པ་བྱེད་ག་ཞིག་དང་ཡང་ཉན་མ་ཅི་ཞིག་མ་མ། ཨ་ནི་ཅིག་ཞེད་སྣང་འདྲ་སྐྱེ་ཡག་ཞིག་རོགས་པ་བྱེད་ཡག་ལ་སྤྲོ་ཤུགས་ཕར་བཞག་བྱས། རོགས་པ་བྱེད་ཡག་ལ་ཞེད་སྣང་འདྲ་སྐྱེ་ཡག་བྱས། ཐེག་པ་ཆེན་པོའི་ཆོས་བྱེད་ཡག་ལ་སྤྲོ་ཤུགས་སེམས་ཤུགས་པ་ལེ་ཀོ་ལེ་རྒྱུ་ཕར་བཞག་བྱས་ཞུམ་པ་ལས་དེ་རེད་པ། ད་བྱས་མ་བྱས་མི་འདུག་ཟེར། འོ་དེ་བསམ་བློ་ཡག་པོ་བཏང་དགོས་རེད་གསུངས་པ་ད་འདི་ཉེན་ཁ་དངོས་གནས་རེད། དངོས་གནས་ཉེན་ཁ་རེད། སོ་སོ་དང་འཆམ་པོ་ཞེ་པོ་ཅིག་ཡོད་དུས་ཡོད་དེ་རེད་ཀྱི་སྤོར་ཆོག་ལོག་འདུག་ད་སེམས་ལ་ཕོག་ཐུག་ཞེ་པོ་ཅིག་ཡོང་བསྡད་ཡོད་རེད་པ། ཨ་ནི་ལམ་རིམ་རེད་སྤྱོད་འཇུག་རེད་དེ་འདྲས་ཀྱི་ཐོག་ནས་ཡག་པོ་ཞེ་པོ་ཅིག་ཡོད་ན་ད་ཁོ་ཁ་ཐུག་དེ་ཐག་གཅོད་བཏང་ཆོག་གི་རེད་དེ། ད་དེ་མེད་ཚར་སོང་ད་ཚར་ཚར་རེད། ཐེག་པ་ཆེན་པོའི་ཆོས་ཆ་ཚང་ཚར་ཚར་རེད། ཆ་ཚང་ད་ལྟ་སི་སི་སུ་ཞུགས་རེད་ག་གེ་མེད་པ་སུ་ཞུགས་རེད། འོ་ད་འདི་གཅིག་ཡིན་ད། འདི་དྲིན་ལན་ལོག་འཇལ་ལམ་དུ་ཁྱེར་བ་ས་འདི་གཅིག་བྱས། ད་འདི་ནས་བརྙས་ཐབས་ལམ་དུ་ཁྱེར་བ་ས་དེ་རེད། འདི་ཚིགས་བཅད་ཕྱི་མ་འདིར་ད། རང་དང་མཉམ་པ་དམན་པའི་སྐྱེས་བུ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་པ་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི། སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན་ཞེས། ད་ང་ཚོ་ད་ལྟ་དེ་སྦྱང་སྡོད་ཡ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་དེ་ཚོའི་ལག་ལེན་དེ་ཚོའི་གནང་སྟངས་དེ་ང་ཚོ་དེ་སྦྱང་བསྡད་ཀྱི་ཡོད་རེད་པ། ནམ་རྒྱུན་སྤྱི་ཚོགས་སྒང་ལ་འགྲོ་སྟངས་ག་འདྲས་ཕྱིན་པ་ཅིག་དང་ལུང་པའི་ནང་ལ་ག་འདྲས་ཕྱིན་པ་དེ་ང་ཚོ་སྦྱང་དགོས་ས་གང་ཡང་ཡོད་མ་རེད། ད་ང་ཚོ་མིག་གིས་མཐོང་བསྡད་པ་དེ་དང་ཨམ་ཅོག་ནང་ལ་གོ་བསྡད་པ་ད་ག་རང་རེད། དེ་ང་ཚོ་ཤེས་ཀྱི་རེད། འཛམ་བུ་གླིང་ལུང་པ་གང་གའི་ནང་ད་ག་རང་རེད། མི་ཚེ་ཚུར་སྐྱེལ་གྱི་ཡོད་རེད། དེ་ང་ཚོས་སྦྱང་དགོས་ཅི་ཡོད་མ་རེད། ད་ང་ཚོ་འདི་ལས་རླབས་ཆེ་ཙམ་ཞིག་དང་འདི་ལས་མ་འདྲ་ཅིག་གི་སྟེང་ནས་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཟེར་ཞིག་དང་ཐེག་པ་ཆེན་པོའི་ཆོས་ཟེར་ཞིག་འོ་འདི་སྦྱང་གི་ཡོད་རེད་པ། ད་འདི་བྱས་ཡོང་དུས་ད་དཔེར་ན་སྐབས་རེ་སྐབས་རེ་རང་དང་མཉམ་པ་དེ་འདྲ་ཡོང་ཆོག་གི་རེད་བ། དཔལ་འབྱོར་གྱི་ཐོག་ནས་མཉམ་པ་ཡོང་ཆོག་གི་རེད། གཟུགས་ལང་ཚོ་གི་ཐོག་ནས་མཉམ་པ་ཡོང་ཆོག་གི་རེད། ཡོན་ཏན་གྱི་ཐོག་ནས་མཉམ་པ་ཡོང་ཆོག་གི་རེད། དེ་འདྲའི་མཉམ་པའི་མི་དེ་འདྲས་ཀྱིས་སོ་སོ་ལ་ཡང་འགྲན་རྩོད་བྱས་ནས་ད་མཉམ་དུ་མཉམ་དུ་ཡང་འགྲན་རྩོད་བྱས་ཨ་ནི་སོ་སོ་ལ་སྐྱོན་འཛུགས་བྱས་བརྙས་ཐབས་བྱས། ད་བརྙས་ཐབས་ཟེར་ཡང་དེ་ཡི་གེ་སྐྱོན་པ་རེད་མ་གཏོགས་ཅིག་གི་བརྙས་བཅོས་ཟེར་དེ་ད། ཨ་ནི་ཁྱེད་རང་ལ་སྐྱོན་འདྲ་མ་འདྲ་བཤད་མཐོང་ཆུང་བྱས་འོ་འདྲ་འདྲ་མ་འདྲ་བྱེད་ཀྱི་འདུག་ན་དེ་འདྲས་ཅིག་བྱས། ཡང་ན་རང་ལས་དམན་པ། དཔལ་འབྱོར་གྱི་ཐོག་ནས་དམན་པ་ཡིན་ན་ཡང་འདྲ། ཡོན་ཏན་གྱི་ཐོག་ནས་དམན་པ་ཡིན་ན་ཡང་འདྲ། རིགས་གཟུགས་འདི་འདྲས་ཀྱི་ཐོག་ནས་དམན་པ་ཡིན་ན་ཡང་འདྲ། ལང་ཚོ་ལ་སོགས་པ་འདི་འདྲས་ཀྱི་ཐོག་ནས་དམན་པའི་སྐྱེས་བུ་འདི་འདྲས་ཀྱིས། རང་ལ་ཚུར་བརྙས་ཐབས་བྱས་ནས་ད་བརྙས་བཅོས་བྱས་མཐོང་ཆུང་བྱས། རྒྱབ་ལོགས་ལ་ཡང་འདི་ཤེས་ཀྱི་མ་རེད་ལྐུགས་པ་རེད་བྱས་ནས་འདི་འདྲས་འདྲ་མ་འདྲ་ལབ་སྡོད་ཡག་སོང་འདྲ་ད། དེ་འདྲས་ཀྱི་ཅིག་བརྙས་ཐབས་འདྲ་མ་འདྲ་བྱེད་ཀྱི་འདུག་ན་ད་དངོས་གནས་བྱས་ན་བརྙས་ཐབས་ཟེར་ཡག་འདི་ང་རྒྱལ་དབང་གིས་བྱས་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ཁོ་རང་ཅིག་ཤེས་བཞིན་དུ་ཅིག་དང་བློ་རང་བཞིན་པ་རེ་ཅིག་གི་སྟེང་ནས་མི་ལ་བརྙས་ཐབས་བྱེད་ཡག་དེ་ཡོང་གི་ཡོད་མ་རེད། ད་ཁོའི་བརྙས་ཐབས་དེ་ང་རྒྱལ་མངོན་དུ་གྱུར་ནས་ཨ་ནི་དེ་འདྲས་ཅིག་གི་སྟེང་ནས་ཨ་ནི་ཁོ་མ་བཟོད་པའི་རྣམ་འགྱུར་ཆགས་བྱས། དེ་ཡིས་དེ་ནས་མི་ལ་བརྙས་ཐབས་བྱེད་ཀྱི་འདུག་ཡ། ད་བརྙས་དགོས་ཀྱི་འདུག་ཡ། བརྙས་བཅོས་བྱེད་ཀྱི་འདུག་ཡ། དེ་ཡོང་གི་རེད་པ། ད་ཁོ་མ་བཟོད་པ་བྱས་བྱས། དཔེར་ན། གྲོང་པ་ཕར་ཕྱོགས་དེ་གཅིག་རྒྱུ་ནོར་མ་གི་ཆ་ནས་ཡག་པོ་ཆགས་སོང་ན། རྒྱུ་དཔལ་འབྱོར་གྱི་ཆ་ནས་ཡག་པོ་ཞེ་པོ་ཆགས་སོང་ན། སོ་སོ་ཧུར་ཐག་པ་ཐག་བྱས་ནས་བསམ་བློ་མ་བཏང་ཞིག་ད་ཁོའི་དེ་གཅིག་ལབ་ཀྱི་དེ་བྱས། ཁོའི་དེ་དྲང་པོ་ཆ་ཆ་བྱས་ནས་བསགས་རྒྱུ་རྒྱུ་ནི་མ་རེད། རྒྱུ་ནི་མིའི་མགོ་ལ་ཤུ་སྡུག་རུས་ཉིན་ལྟར་བྱས་ནས་བསགས་རྒྱུ་རེད་ཟེར་སུ་འདྲ་ཁ་ལ་རྒྱུ་ནི་དུས་ཚོད་ཡོད་མ་རེད་ད། ད་དངོས་གནས་བྱས་ན་སེམས་ཀྱི་གཏིང་ལ་ང་ལ་འདི་ནང་བཞིན་བྱུང་རོགས་བྱས་ན་བསམ་བསམ་གཅིག་དང་། དེ་ལས་ལྷག་པ་བྱུང་རོགས་བྱས་ན་བསམ་བསམ་བསམ་བློ་དེ་རེད། ཡིན་ན་ཡང་ཁོའི་དེ་མར་སྨད་བྱས་སྡོད་ཡག་སུ་འདྲ། ལམ་སང་ད་ག་ཅིག་བཤད་ཡོང་གི་འདུག་ག་ད་ཡང་ཕར་ཕྱོགས་དེ་ལམ་འགྲོ་རྒྱུག་པོ་རུ་ཆགས། རྐུབ་བཀྱག་མཐོ་པོ་རུ་ཆགས། ལམ་འགྲོ་རྒྱུག་པོ་རུ་ཆགས། མི་ཡི་མཐོང་ཆེན་པོ་རུ་ཆགས་ཡིན་པའི་ཁ་ཐུག་ལ་ཡ། ཨ་ནི་ཡང་ང་ཚོ་འདྲ་མི་འདྲ་བཤད་ཀྱི་འདུག་ཡག་སུ་འདྲ། དེ་སྔོན་མ་ཅི་ཞིག་ཞིག་རེད་ད། འདིའི་པཱ་ལགས་དེ་ཉོ་ཉོ་ཉོ་ཞིག་རེད་ད་ཕྱིན། ཡང་ང་ཚོ་འདྲ་མི་འདྲ་བཤད་ཀྱི་འདུག་ཡག་སུ་འདྲ་ཅིག་ཡོང་བསྡད་ཀྱི་རེད་པ། འོ་ད་དེ་འདྲས་ཀྱི་ཐོག་ནས་འདྲ་མི་འདྲ་ག་ཚོད་བཟོ་གི་འདུག་ནི་ལས། བརྙས་ཐབས་འདྲ་མི་འདྲ་ག་ཚོད་བྱེད་ཀྱི་འདུག་ནི་ལས། བླ་མ་བཞིན་དུ་གུས་པས་བདག་ཉིད་ཀྱི་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་འདི་རང་གི་མི་ཚེ་འདིའི་ནང་དང་རང་གི་ལས་ཀའི་ནང་ལ་ཡ་བསླབ་བྱ་སྟོན་མཁན་གྱི་དགེ་བའི་བཤེས་གཉེན་ལྟ་བུར་ཅིག་ལ་ཡ་བསམ་བློ་བཏང་བྱས། བླ་མ་ནང་བཞིན་བྱས་ནས་སྤྱི་བོ་ལ་ལེན་དགོས་རེད་གསུངས་པ་རེད། ཐོ་ཆ་ན་ས་ཞིག་ད་སོ་སོའི་རྩ་བའི་བླ་མ་ནང་བཞིན་ཁོ་ལ་བཀའ་དྲིན་བརྩི་དགོས་རེད་ཞེས་ད། ག་རེ་ཟེར་ན་སོ་སོ་གཅིག་ལམ་འགྲོ་རུ་ཅིག་རྒྱུག་བསྡད་པའི་ཁ་ཐུག་ལ་ཡ། ཚོད་མ་ཟིན་ད་ལས་ཀ་ཐལ་ཆ་ཆེན་པོ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ལམ་འགྲོ་ཞེ་པོ་ཅིག་རྒྱུག་བསྡད་པའི་ཁ་ཐུག་ལ་ཡང་དཔལ་འབྱོར་རེད་འདྲ་མི་འདྲ་ཐོག་ནས་ཚོད་རྒྱག་པོ་ཅིག་རྩ་བ་ཉིད་ནས་མ་ཟིན་དུས། ཨེ་ན་གང་འཚམ་ཅིག་ནས་མགོ་ལོག་ཞེ་པོ་ཤོར་བྱས་གང་འཚམ་ཅིག་ནས་བཙོན་ཁང་ལ་སླེབས་དུས་ཡང་འདྲ་ཆགས་བསྡད་ཀྱི་འདུག་ག་ང་ཚོ་གང་གི་མིག་མཐོང་ལག་ཟིན་རེད་ཕྱིན་པ། ད་ལམ་འགྲོ་རྒྱུག་པོ་ཞེ་པོ་ཅིག་དར་བསྡད་པའི་ཁ་ཐུག་དེ། གཡས་གཡོན་དུ་ཨ་ནས་ཅིག་ད་འདྲེར་ད་ཕི་འདྲེར་ད་བྱས་ནས་ཅིག་ཏོག་ཙམ་ཏོག་ཙམ་སྐྱོན་གོ་སུ་འདྲ་ཤོད་ཉེན་ཡོད་ན། ད་ཀ་ད་མ་སོང་ན་ཁོ་ཀ་ཙི་ཀ་ཙི་ཀ་ཙི་ཞིག་རེད་བ། ད་སོ་སོ་ལམ་འགྲོ་རྒྱུག་པོ་ཞེ་པོ་བྱུང་བསྡད་པའི་ཁ་ཐུག་དེ་གཡས་གཡོན་དེ་གས་གས་མཉམ་དུ་ཕུ་རྒྱབ་བྱས་མཉམ་དུ་ཡང་བཏང་ཤེས་ན་ཁོ་ད་རྒྱུག་གཅིག་གཅིག་ལ་རྒྱུག་དགོས་རེད་མ་གཏོགས་གཅིག་གི་རྒྱུ་ནི་བཀག་རོགས་བྱེད་ཀྱི་ཡོད་མ་རེད། ཉི་མ་གཅིག་རྒྱུག་གཅིག་གཅིག་ལ་རྒྱུག་ད་ཚ་བོ་ལོག་གི་ད། ཡོང་གཅིག་བྱས་ན་གཡག་ནང་ལ་མཆོང་ཡག་ཉེན་ཁ་ཡོད་རེད། གཅིག་བྱས་ན་རྟའི་ལག་པ་ལས་ཐོག་ཁྱེད་ཚང་དེ་ཁོང་ཅིག་ད་ཡག་ཉེན་ཁ་ཆེན་པོ་ཡོད་རེད། ད་སོ་སོ་ལམ་འགྲོ་རྒྱུག་བསྡད་པའི་ཁ་ཐུག་དེ་སོ་སོའི་འཁྲིས་ཐོག་ནས་འོ་ཁྱེད་རང་ཞེ་དྲག་འདི་འགྲིག་གི་མི་འདུག་ཨ། ཕ་གི་འགྲིག་གི་མི་འདུག་ཨ། ཨ་འདྲ་ཡོང་གི་མི་འདུག་ཨ་ཟེར་ནས་ཏོག་ཏོག་ཙམ་སྐྱོན་འཛུགས་བྱེད་མཁན་ཞིག་ཡོད་ན། ཡག་པོ་ཞིག་འདུག་ཨ། ཚོད་ཟིན་ཡག་གི་བསམ་བློ་ཡོད་རེད། ཨོ་གཟབ་གཟབ་མ་བྱས་ན་དངོས་གནས་འདིའི་དོན་ཅི་ཅིག་འདུག་ཨ། འདི་ནས་ཕར་ཟ་ཡག་རྙོག་དྲ་ཅིག་འདུག་ཨ། འདི་འདྲ་ཞིག་འདི་འདུག་ཨ། དཔེར་ན་ང་ཚོ་སྲིད་ཞི་ཅིག་ལ་ཆ་མཚོན་པ་ཡིན་ན། ཁ་ལོ་བ་ལ་ག་ཞིག་ད་ལྟ། ཁམས་སྐད་བཤད་ན་ག་དྲི་བཏང་མཁན་ཞིག་ང་ཚོ་ག་དྲི་བཏང་མཁན་ཁ་ལོ་བ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཁོ་ཁྲིད་བསྡད་སྡོད་མཁན་བྱས། ཁྲིད་བསྡད་སྡོད་མཁན་དེ་གཟབ་གཟབ་བྱས་ཕ་གིར་ཡོང་གི་འདུག་ཕ་གིར་ཅིག་ཅིག་འདུག་ཕ་གིར་མ་མ་ཁ་བཀག་གོ། དལ་གཏོང་གོ་ཟེར་མཁན་ཅིག་བྱུང་ན། ཡག་པོ་ཞེ་པོ་ཅིག་ཡོད་རེད། ད་གློད་གློད་ཀྱང་ཁོ་གློད་ཟེར་གི་འདུག་ན། ད་ཡག་པོ་ཡོད་མ་རེད་ད། དེ་ག་ལ་ཁྱེད་རས་ཕུ་ཚོས་ངའི་ལག་རྩལ་ལ་གློད་སྐྱོན་ཤིག་ཟེར་ག་བྱས། ཨ་ནི་གཅིག་བཏང་དེ་ཁྲིད་དེ་གི་བཏང་ད་གཏོང་ཟེར་ནས་ཕུ་རྒྱབ་བྱས་སྡོད་ད། ཨ་ནི་ཡིན་གནས་ཚུལ་ལྷག་ཐག་ཆོད་ལྷག་གི་རེད། ད་སོ་སོ་པགས་སྐྱེས་ཞེ་པོ་ཅིག་ལངས་ནས་དེ་མདུན་དུ་ནས་གཅིག་ལྕགས་ཉེ་ཞིག་བྱུང་ན་ད་ག་ད་མ་སོང་ན་འཐེན་ཙེ་འཐེན་ཙེ་བྱེད་ཉེ། དལ་གཏོང་དལ་གཏོང་མགྱོགས་དྲགས་ཤག་དེ་ཞིག་མ་གནས་ཚུལ་ལྷག་གི་རེད་ཟེར་སོང་ན་ལབ་ན། ཁོ་དེ་དེ་ཙམ་མ་བྱ་གི་རེད་བ། ཁོ་བསམ་བློ་བརྟན་པོ་ཞིག་བཏང་ཐུབ་སོང་ང་། ང་ཚོ་ཞེ་པོ་ཅིག་དར་བསྡད་པའི་ཁ་ཐུག་དེ་ཞོགས་གཡས་གཡོན་དེ་གས་ཀྱི་བསྟོད་བསྔགས་ཀྱི་ལྟ་རྒྱུ་མི་འདུག་དེ་ཡག་པོ་མི་འདུག་དེ་མིའི་རྐྱང་ལ་བཏང་གི་ཡོད། ང་འདི་འདོད་པ་རྒྱུན་ནས་མེད། ད་ངས་འཇོན་གི་ཡོད་ཟེར་གྱི་ཡོད་མ་རེད་ད། སྨན་བཏང་མཁན་ཞིག་ལ་ངས་འདི་རྩ་ཆེན་པོ་ཞེ་པོ་བརྩི་བསྡད་ཡོད། ང་འདི་དགོས་འདོད་ཟེར་ད་ཅང་ཡོད་མ་རེད་པ་ད། དགོས་འདོད་ཅི་ཡང་ཡོད་མ་རེད། དགོས་འདོད་ཡོད་མ་རེད། མི་སུ་སུ་ཡིན་ནའི་ལས་སྨན་ར་དགོས་འདོད་ཡོད་མ་རེད། ཡིན་ནའི་ལས་ངས་འདི་ནས་སུ་ཆོག་དེ་ལས་ཅི་བསམ་བློ་བཏང་གི་ཡོད་རེད། ངས་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས། ངའི་ལས་ཀའི་བྱེད་ཕྱོགས། ངའི་མི་ཚེའི་འགྲོ་སྟངས། ངའི་བསམ་བློ་གཏོང་སྟངས་དེ་འདྲའི་གི་ཐོག་ལ་ཡ། ཕྲན་བུ་ཞིག་ཕན་ཐོགས་ཀྱི། གོལ་ས་བསྟན་གྱི་ཡོད་རེད་ད། ང་ཚོ་དཔེ་ཆ་ནས་བཤད་ན། གོལ་ས་བཤད་ཀྱི་ཡོད་རེད་ད། ཡང་དག་རྐྱང་རྐྱང་བཤད་ལྟ་ན་རྩ་བ་ཉིད་ནས་མ་བཤད་པ་ཡིན་ན་གོལ་ས་ཡོད་རེད་བཤད་རོགས་ད། ང་ཚོ་ཙམ་མ་རེད་པ། དཔལ་ཆོས་ཀྱི་གྲགས་པས། ཡང་དག་རྐྱང་རྐྱང་བཤད་པའི་དཀྱིལ་ལ་ཡང་ལྟ་ན་མཉམ་དུ་རེ་ཙེ་རེ་ཙེ་བཤད་ཅིང་མངོན་སུམ་ཡང་དག་བཤད་པ་དེ་མཉམ་དུ་མངོན་སུམ་ལྟར་སྣང་བཤད་དགོས་ཀྱི་ཡོད་རེད། རྗེས་དཔག་ཡང་དག་བཤད་པ་དེ་མཉམ་དུ་རྗེས་དཔག་ལྟར་སྣང་བཤད་དགོས་ཀྱི་ཡོད་རེད། ཡང་དག་བཤད་ཀྱི་བཤད་ཀྱི་ལྟར་སྣང་བཤད་ཀྱི་བཤད་ཀྱི་མ་ཕྱིན་པ་ཡིན་ན། གོལ་ས་མང་པོ་ཡོད་རེད་ད། གོལ་ས་སུ་དུ་འདུག་ནོར་འཁྲུལ་ཤོར་ས་ས་ཆ་མང་པོ་ཡོད་རེད། ཨ་ནི་གང་ཚོད་ཅིག་ནས་རང་འགྱོད་པ་སྐྱེ་དགོས་མི་འགྱོད་པ་སྐྱེ་དགོས་མང་པོ་ཅིག་ནང་སླེབས་བསྡད་ཀྱི་འདུག་ད་ང་ཚོས་ད་ལྟ་རྣམ་འགྲེལ་རྩ་བ་དེ་ལ་བསམ་སྟངས་འདི་ག་རེད། ཡང་དག་གི་མཉམ་དུ་ལྟར་སྣང་བཤད་བསྡད་ཀྱི་འདུག་ཡང་དག་དེ་གའི་རྒྱུད་ལ་སྐྱེ་ཡག་ཆེད་དུ་རེད། ལྟར་སྣང་དེ་གའི་རྒྱུད་ལ་སྐྱེ་ཡག་ཆེད་དུ་མ་རེད། ག་བཤད་ཆེད་དུ་རེད། གོལ་ས་གཅོད་ཡག་ཆེད་དུ་རེད། གཟབ་གཟབ་བཤད་ཆེད་དུ་རེད། འོ་དེ་ནས་ཕར་འགྲོ་རིགས་རྒྱུ་མི་འདུག་དེ་ནས་ཕར་འགྲོ་རྒྱུ་མི་འདུག་འདུག་འགྲོ་རྒྱུ་མི་འདུག་བསམ་ས། ད་ང་ཚོ་གཅིག་དགོས་ད། སྐྱོན་བཙུགས་མཁན་ཞིག་ངེས་པར་དུ་དགོས་རེད། ཡིན་གཅིག་མིན་གཅིག་དགོས་རེད་ད། སྐྱོན་བཙུགས་མཁན་ཞིག་མེད་ན་ཡག་པོ་རྒྱུན་ནས་ཡོད་མ་རེད། སྐྱོན་བཙུགས་མཁན་ཞིག་དགོས་རེད། ག་རེ་ཟེར་ན། ང་ཚོ་ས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 ོའི་སྐྱོན་མཐོང་གི་མ་རེད། མི་སུ་དང་སུ་ཡིན་ནའི་ལས། རང་རང་སྣང་བ་དག་དུས་ཡིན་མི་རྐྱང་རྐྱང་རེད། ང་ཡག་པོ་ཡོད་ཟེར་རྐྱང་རྐྱང་རེད། ཐ་ན་གཞན་པ་ཕར་བཞག་ན་དཔེ་རྐང་པ་ཀྱོག་ཀྱོག་དཔེ་གཅིག་ཞེ་པོ་ཅིག་ལ་ཡིན་པ་ཆ་བཞག་ན་ལས་ཁོ་རང་ཞེ་པོ་ཅིག་ཡོད་ཟེར་མཁན་ཞིག་རེད། དེ་མི་གང་གི་བསམ་ན་ད་ག་རེད། མི་གཞན་དག་གིས་བལྟས་དུས་ཞབས་འདྲེན་ཞུ་ཡོད་ས་ཞིག་དེ་ཁོ་རའི་བསམ་ན་ཞེ་པོ་ཅིག་ཡོད་ས་ཟེར་ཞིག་ད། ང་ལས་ད་ཅིག་ལྟ་ས་ས་འཛམ་བུ་གླིང་ལ་ཨ་ཡོད་ས་ཟེར་ཞིག་དེ་ཡོད་རེད། ད་མི་གང་གི་བསམ་ན་ལ་ང་ཡག་པོ་ཞེ་པོ་ཅིག་ཡོད་བསམ་བསམ་གི་བསམ་བློ་དེ་ཡོད་ཙང་། ད་ང་ཚོ་མི་རྒན་པ་དེ་འདྲ་པཱ་ལགས་ཨ་མ་ལགས་འདྲ་དང་བུ་བུ་མོ་དེ་འདྲ་དང་ག་རེ་ཡིན་ནའི་སོ་སོའི་རོགས་པ་དེ་འདྲ་གི་དཀྱིལ་ལ་ཡང་སྐྱོན་འཛུགས་བྱེད་མཁན་ཏིག་ཏིག་ཏིག་ཡོང་རོགས་བྱས་ན་ཁོ་ཚོད་ཟིན་གི་འདུག་ག་ཁོ་རའི་སྐྱོན་དེ་ཁོ་རས་མཐོང་གི་ཡོད་མ་རེད། ཨ་ནི་རོགས་པས་གཅིག་བཙུགས་རོགས་བྱས་ན་ཡག་པོ་ཞེ་པོ་ཅིག་རེད་ཟེར་ཟེར་དེ་འདྲ་ཆགས་རེད་ད། ང་ཚོ་པོ་ཏོ་བས་གསུང་གི་མེད་པས། བླ་མའི་མན་ངག་གམ་བླ་མའི་གདམས་ངག་ནི་མཆོག་ཏུ་གྱུར་པ་དེ་སྐྱོན་ལ་འཛུགས་འཛུགས་ཡ་དེ་ཡིན་ཞེས་རེད། མཚང་ཐོག་ཏུ་འགོས་པ་དེ་གདམས་ངག་གི་མཆོག་ཡིན་ཟེར། དེ་ཡག་པོ་ཞེ་པོ་ཅིག་ཡོད་རེད་པ། དེ་རེད་ད། ང་ཚོ་ཁམས་པའི་གཏམ་ནང་ལ་ཡོད་རེད་པ། ང་ཚོ་ཕར་ཚུར་ཅིག་གྲོགས་པོ་ཉེ་པོ་ཐུག་བསྡད་པའི་ཁ་ཐུག་ལ་ཡང་ད་དཔེར་ན་ཅིག་འདྲ་མི་འདྲ་བཤད་སྡོད་ཀྱི་འདུག་ཡ་ད་དེ་རིང་འདི་ལ་ཡང་གྲོགས་པོ་ཉེ་པོ་རྐྱང་རྐྱང་འཛོམས་བསྡད་ཀྱི་ཡོད་རེད་ད། དེ་བཤད་འདོད་དོ་ད། ང་ཡ་ཁྱོད་ཡ་བཤད་ཀྱི་མ་རེད་ད་ཟེར་ད། ང་འགྲིམ་ཁྱོད་འགྲིམ་བཤད་ཀྱི་རེད་བཤད་པ་རེད། ཁྱོད་རའི་རིག་པ་འདི་སྒྲིམ་དགོས་ཀྱི་འདུག་ངའི་རིག་པ་འདི་སྒྲིམ་གྱི་ཡིན་ཞེས་འདི་བཤད་ཀྱི་ཡིན། འདི་ཡག་པོ་ཞེ་པོ་རེད་པ་སྐད་ཆ། ཁྱོད་རང་ཡག་པོ་ཞེ་པོ་འདུག་ང་ཡག་པོ་ཞེ་པོ་དེ་འདྲ་བཤད་ཀྱི་དེ་ཆོག་ག་རེད་རེད། ཆོག་རྒྱུ་ནི་ཡོད་མ་རེད་ད། འོ་ཁྱོད་རང་ལ་སྐྱོན་འདི་འདུག་ག་ཁྱོད་རའི་རིག་པ་སྒྲིམ་དགོས་ཀྱི་འདུག་ག་ང་རང་ལ་མ་འདང་འདི་འདྲ་འདི་འདྲ་ཡོད། ངའི་རིག་པ་སྒྲིམ་གྱི་ཡིན་ད་ཟེར། འོ་དེ་བཤད་དགོས་རེད་གསུངས་པ་རེད། ང་ཚོ་བསྒྱུར་བཅོས་གཏང་དགོས་ཀྱི་ཡོད་རེད་པ། ཡར་ཡར་འགྲོ་རྩིས་རྒྱག་དགོས་རེད་པ། ཨ་ནི་ཡར་ཡར་འགྲོ་རྩིས་རྒྱབ། ཡར་ཡར་འགྲོ་བ་ཤོག་ཟེར་ན་ངའི་སེམས་ལ་འགྱུར་བ་ཐེབས་ཤོག་ཟེར་ལབ། ཨ་ནི་མིས་བསྒྱུར་བཅོས་བཏང་བྱས་ཕ་གིར་ཁྱེད་ལ་སྐྱོན་འདི་འདུག་འདི་བསྒྱུར་བཅོས་བཏང་དགོས་ཟེར་དུས། བཟོས་མ་སོང་། ང་སྐྱོན་སྐོར་བཅས་མེད་ད་ཟེར་བཤད་ན། ཨ་ནི་བསྒྱུར་བཅོས་བཏང་དགོས་མི་འདུག་ག་སྐྱོན་བཅས་མེད་ན་ཁྱེད་རང་སངས་རྒྱས་ཡིན་པ་རེད། སྐྱོན་རྒྱུན་ནས་མེད་མཁན་གྱི་མི་དེ་ལ་སངས་རྒྱས་ཟེར་གྱི་ཡོད་ད། སངས་རྒྱས་ཟེར་དུས་ཡིན་གཅིག་མིན་གཅིག་གི་དབུ་ལ་གཙུག་ཏོར་ཡིན་གཅིག་དགོས་མ་རེད། ང་ཚོ་ད་ལྟ་བསྒྱུར་བཅོས་ཤིག་ཡིན། ཆོས་ཟེར་ཡ་འདི་བསྒྱུར་བཅོས་ཀྱི་སྐད་ཆ་རེད། བསྒྱུར་བཅོས་ཟེར་དུས་སྐྱོན་མེད་པ་བཟོ་གི་ཡོད་རེད་པ། སྐྱོན་དེ་རང་གིས་མཐོང་གི་ཡོད་མ་རེད། མི་གཞན་དག་ཅིག་གིས་མཛུབ་བཙུགས་འོང་གི་རེད། ཨ་ནི་དེ་ཡག་པོ་ཞེ་པོ་ཅིག་རེད་པ་ད། ཁ་ནས་ང་སྐྱོན་མེད་པ་བཟོ་མཁན་ཡིན། བསྒྱུར་བཅོས་བཏང་མཁན་ཡིན་ཟེར་ལབ། སྐྱོན་ལ་མཛུབ་བཙུགས་འོང་དུས་ད་ཨ་ནི་མ་བཟོད་པ་བསྡད་བྱས་ཨ་ནི། ནང་འགལ་མཐོང་ཟེར་ཡ་དེ་རེད་པ། འགྲིག་བསྡད་ཡོད་མ་རེད། ད་ནོར་བསྡད་ཡོད་རེད། ད་ང་ཚོ་དོ་དོ་གང་ག་ནོར་འགྲོ་གི་ཡོད་རེད། ད་དོ་དོ་གང་ག་དཔེ་ཅིག་དངོས་གནས་དཔེ། རྒྱལ་སྲས་དངུལ་ཆུ་ཐོགས་མེད་བཟང་པོ་ཁོ་རང་ལ་ཡང་ད་དགོངས་དག་ཐུགས་གཏིང་ཞུ་ད། ང་ཚོ་ལས་ཀ་དེ་སྔ་ཕན་ཆད་ལ་བྱས་ཤོད་གང་ག་ད་ང་ཚོ་ཆོས་དེ་དཔེ་རྒྱབ་འགལ་ཏག་ཏག་རྒྱབ་འགལ་ཏག་ཏག་མིང་ལ་ཆོས་པ་ཟེར་གྱི་ཡོད་རེད། ཞེ་པོ་ཏག་ཏག་ག་ཟེར་གྱི་ཡོད་རེད། ཆོས་པ་རེད། ཡིན་ན་ཡང་བྱེད་སྟངས་འདི། འཛམ་བུ་གླིང་གི་མི་སྤྱི་འགྲོ་སྤྱི་མཚུངས་ཀྱི་ཐོག་ནས་བྱེད་སྟངས་ཀྱི་གཅིག་ཡོད་རེད་པ། འགྲོ་སྟངས་ཀྱི་གཅིག་དང་འཇིག་རྟེན་ཕལ་པའི་འགྲོ་སྟངས་ཀྱི་གཅིག་ཡོད། ད་ག་ནང་བཞིན་ཅིག་ཕྱིན་བཤད་མ་གཏོགས་གཅིག་གིས་ཆོས་ཀྱི་འགྲོ་སྟངས་རྩ་བ་ཉིད་ནས་ང་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། འོ་ད་འདི་གཅིག་ད། ད་འདི་བརྙས་ཐབས་ལམ་དུ་བྱེད་པ་ཟེར་དུས་འོ་དེ་དེ་གཅིག་བྱས། ད་འདི་ནས་ཡང་ང་ཚོ་གཟབ་གཟབ་ཅིག་བྱེད་མ་ཐུབ་པ་ཡིན་ན། ང་ཚོ་མི་ཚེ་ནང་ལ་ཡང་གཅིག་ཆོས་ཀྱི་ཐོག་ལ་ཚུར་ཁ་ཞིག་ཅིག་ལོག་ཆོས་བྱེད་ཡག་བསམ་བློ་ཞིག་བཏང་། ཆོས་བྱེད་ཡག་སྒོར་ཅིག་བཙུགས། སེམས་ཤུགས་རུ་བྱས་ཅིག་ག་ལ་ག་ཚ་རུ་ཅིག་སྤར་བསྡད་པའི་ཁ་ཐུག་དེ། ཨ་ནི་ཡང་ང་ཚོ་གཟབ་གཟབ་བྱེད་དགོས་པ་གནས་ཚུལ་གཉིས་འཕྲད་ཡོང་གི་རེད། དེ་གཉིས་ལ་ཡང་གཟབ་གཟབ་བྱེད་དགོས་པ་གནས་ཚུལ་དེ། དྲིན་ལན་ལོག་འཇལ་བྱེད་ཀྱི་འདུག་ན་གཟབ་གཟབ་བྱེད་དགོས་ཟེར་གཅིག་བྱས། དེ་ནས་མིས་བརྙས་ཐབས་བྱེད་ཀྱི་འདུག་འདི་བསམ་བློའི་ཐོག་ནས་གཟབ་གཟབ་བྱེད་ཡག་དེ་རེད། གདོང་ལེན་བྱེད་ཡག་ནུས་པ། མཉེན་པོ་མཁྲེགས་པོ་ཞིག་བཟོ་ཐུབ་ཡག་འདི་གལ་ཆེན་པོ་ཡོད་རེད་ད། དེའི་གཤམ་དུ་ལ་མ་ཚིགས་བཅད་གཉིས་འདུག་ཨ། འབྱོར་རྒུད་གཉིས་ལམ་དུ་ཁྱེར་ཚུལ་དེ་རེད་ད། དེ་གཉིས་ཡི་རྟགས་ཡི་15་པ་བྱས། འགྲོ་མང་འདུས་པའི་དབུས་སུ་ཟེར་ཡག་འདི། ལག་ལེན་15་པ་དེ་བྱས། བདག་གི་བུ་བཞིན་ཟེར་ཡག་འདི་16་བྱས། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས་ཟེར་ཡག་འདི་17་བྱས། འཚོ་བས་ཕོངས་ཤིང་རྟག་ཏུ་ཀུན་གྱིས་བརྙས་ཟེར་དུས་18་པ་དེ་རེད། ད་18་པ་དང་དེའི་གཤམ་གྱི་སྙན་པར་གྲགས་ཤིང་འགྲོ་མང་སྤྱི་བོས་བཏུད་ཟེར་19་ཞིག་འདུག་ཨ། དེ་གཉིས་གཉིས། འབྱོར་རྒུད་གཉིས་ལམ་དུ་བྱེད་ཚུལ་ཟེར་དེ་རེད། ད་ང་ཚོ་ཡང་། ཆོས་བྱེད་ཡག་སྒོར་ཅིག་བཙུགས་དེ་འདྲས་བྱས་བསྡད་པའི་ཁ་ཐུག་ལ་ཡང་། འབྱོར་བ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་བྱས། དཔལ་འབྱོར་གྲ་རྒྱས་པོ་ཞེ་པོ་ཆགས། དངུལ་མང་པོ་དཔེ། འབུམ་མང་པོ་ཅིག་ལག་པར་རག་སྟེ་མགྱོགས་སུ་ཕྱིན་ན། ད་ཕལ་ཆེར་ཆོས་ཤོར་ཡག་གི་ཉེན་ཁ་ཆེན་པོ་རེད། ཨ་ནི་ཡང་ཆོས་ཡོང་གི་མ་རེད། ཡང་ཆོས་ཉམས་ལེན་སྒོར་ཅིག་བཙུགས་བྱས་བསྡད་པའི་ཁ་ཐུག་ལ་ཡང་འཚོ་བ་འདི་བཀྲེན་ཕྱིན་ནས། ཟ་རྒྱུ་འཐུང་རྒྱུ་དཀོན་པོ་ཞེ་པོ་ཅིག་ཆགས། འཚོ་བ་སྐྱོ་པོ་ཞེ་པོ་ཆགས་ནས་མ། དཔེ་མང་རྒུད་བསྡད་པ་ཡིན་ན། ཡང་ང་ཚོ་ཆོས་ཅིག་ཤོར་གི་རེད། སེམས་ཤུགས་དཔེ་ཆག་འགྲོ་གི་རེད། ད་འབྱོར་བ་ཕུན་སུམ་ཚོགས་པོ་ཞེ་པོ་བྱུང་བསྡད་པའི་ཁ་ཐུག་དེ་འབྱོར་བ་ཁོ་རང་ལམ་ལ་འཁྱེར་ཐུབ་པ་གཅིག་བྱས། དེའི་ཁ་ཐུག་དེ་ལ་ལས་ཆོས་མ་ཤོར་བ་བྱས་ནས་དཔལ་འབྱོར་ཕུན་སུམ་ཚོགས་པ་ག་ཚད་ཆགས་པ་དེ་ཐམས་ཅད་ལོ་གང་ག་ཆོས་ཀྱི་མཐུན་རྐྱེན་དུ་ཚུར་བསྒྱུར་ཤེས་ཡག་ཞིག་ང་ཚོ་ད་ལྟ་དེ་ཡོད་ད། ད་འདི་ཁྱད་པར་ཆེན་པོ་ཞིག་རེད་བ། དེ་ཞིག་བཤད་ཤོག་དེ་འདྲ་ཆགས་པོ་དངོས་གནས་སྐད་ཆ་འདྲ་པོ་རེད་ཤག་ད་དེ་སྐད་ཆ་འདྲ་པོ་རེད། འདྲ་ཆགས་པོ་ཞིག་རེད། དགེ་རྒན་ཆེན་པོ་ཞིག་གིས། པ་ཕ་གཅིག་ངོས་ནས་ཆ་མཚོན་པ་ཡིན་ན་སོ་སོའི་སྤུ་གུ་དེ་པ་ཕ་སོ་སོ་ནང་བཞིན་གྱི་འཇོན་ཐང་ཆེན་པོ་ཞེ་པོ་ཅིག་ཡོད་ན། ཁོ་ལ་དཔལ་འབྱོར་རྩ་བ་ཉིད་ནས་བཞག་དགོས་ཡོད་མ་རེད་ཞེས་པ་ད། པ་ཕ་ནང་བཞིན་གྱི་འཇོན་ཐང་ཆེན་པོ། མི་ལ་འབྲེལ་བ་བཙུགས་ཡག་དེ་དཔལ་འབྱོར་བསགས་དེ་དེ་འདྲ་གི་ཐོག་ལ་གོ་བདེ་པོ་ཞེ་པོ་ཅིག་ཡོད་ན། པ་ཕའི་དཔལ་འབྱོར་ཕིང་གཅིག་བཞག་དགོས་ཡོད་མ་རེད། ཁོས་དཀའ་ལས་བརྒྱབ་ནས་བསགས་ཐུབ་ཀྱི་རེད་ཞེས་ནས་སྐད་ཆ་དེ་གཅིག་རེད། གོ་རྒྱུ་ཆེན་པོ་འདུག་ག་ད་པ་ཕ་རང་ཉིད་ནས་བྱས་མར་སྐྱོ་རུ་ཕྱིན་བྱས་དཔལ་འབྱོར་རྩ་བ་ཉིད་ནས་བསགས་མ་ཐུབ་མཁན་ཞིག་འདུག་ན། དེ་བས་ཀྱང་ཁོ་ལ་དཔལ་འབྱོར་བཞག་དགོས་ཡོད་མ་རེད། ད་ག་རེ་བཞག་དགོས་རེད་ཟེར་གྱི་འདུག་ན། ཀླད་པའི་ནང་བླུག་དགོས་རེད་ཞེས་ལགས། སྐད་ཆ་དེ་ཚོ་ཡག་པོ་ཞེ་པོ་བཤད་ཤོག་ད། ད་དངོས་གནས་རེད། ཁོ་པ་ཕ་ལས་མར་སྐྱོ་སྟེ་བསམ་བློ་ཁོ་རྩ་བ་ཉིད་ནས་ཐོན་མ་ཤེས་མཁན་དཔེ་ཟ་རྒྱུ། འཐུང་རྒྱུ། ཉལ་རྒྱུ། ཟ་རྒྱུ། དེ་འདྲའི་རྐྱང་རྐྱང་ལ་དགའ་པོ་བྱས་དེ་ཉིད་བྱས་ན། པ་ཕས་བཞག་ཤོད་དེ་གི་གང་གས་སྤུ་གུ་ལ་གནོད་སྐྱེལ་གྱི་འདུག་ཕན་ཐོགས་ཀྱི་འདུག་གནོད་རེད་པ། པ་ཕས་ཅིག་ཤར་རྒྱུག་ནུབ་རྒྱུག་བྱས་ནས་བསགས་ཟིན་ཆོག་དེ་གས་སྤུ་གུས་བེད་སྤྱོད་གཏོང་གི་རེད། ཐུ་མག་འཐེན་གྱི་རེད། དུག་ཉན་ན་དུག་འཐེན་གྱི་རེད། དུག་ཉན་འདྲ་བྱེད་བསྡད་ཀྱི་རེད། དེ་རིང་ཁ་སང་ང་ཚོ་ལྷ་ས་ལ་དུག་འཐེན་མཁན་འདྲ་གོ་བསྡད་ཀྱི་འདུག་ག་ད། གོ་ཡོང་དུས་སྐྱིད་པོ་ནི་ཡོང་མ་ད་དེ་འདྲ་མ་བྱེད་བཅུག་ག་བསམ་བསམ་ནས་ཅིག་དྲན་བསྡད་ཀྱི་ཡོད་ད། ཨ་ནི་པ་ཕས་དཀའ་ལས་རྒྱབ། ཨ་མས་དཀའ་ལས་རྒྱབ། སྤུ་གུ་དུག་འཐེན་ཡག་ཅིག་སྒང་ལ་ཕྱིན་སོང་དུས་སྐྱོ་བོ་ཞིག་རེད་བ། སྤུ་གུར་གནོད་སྐྱེལ་སོང་བ། སྤུ་གུ་གཅིག་ཞེ་པོ་བཞག་པའི་སྐད་ཆ་རེད། རྒྱུ་དཔལ་འབྱོར་ཞེ་པོ་ཅིག་དེ་གཞུག་གུ་སྤུ་གུ་སྤང་བླང་བཟོས་སོང་བ། སྤུ་གུ་དུག་འཐེན་མཁན་བཟོས་སོང་བ། བྱས་ཙང་པ་ཕ་སྤུ་གུ་ལས་སྐྱོ་བ། སྤུ་གུ་པ་ཕ་ལས་སྐྱོ་བ་ཡོད་ན་དེ་བས་ཀྱང་བཞག་རྒྱུ་ཡོད་མ་རེད་ཟེར་དེ་དངོས་གནས་རེད། ད་ག་རེ་བཞག་དགོས་རེད་ཟེར་དུས་ཀླད་པའི་ནང་བླུག་དགོས་རེད་ཟེར་ད། དེ་སོང་ཙང་ནི་ཁོ་རའི་པུས་མོའི་སྒང་ལ་ཁོ་རང་ལངས་ཐུབ་མཁན་ཆགས་ཀྱི་ཡོད་རེད། ད་འདི་དངོས་གནས་ད་ང་ཚོ་ཆོས་བྱེད་མཁན་ཞིག་ངོས་ནས་ཆ་མཚོན་སོང་ན། རྒྱུ་དཔལ་འབྱོར་ཞེ་པོ་ཅིག་འཛོམས་པོ་བྱས་མཚན་སྙན་གྲགས་ཞེ་པོ་རྒྱས་བྱས་སོང་ད་དཔེ་ཆ་ཤོར་གྱི་རེད། ལྷག་པར་དུ་རྒྱུ་དཔལ་འབྱོར་དཔེ་ཆར་ནང་བཞིན་བྱས་ནས་བབས་ནས་ ཞེ་པོ་ཅིག་ཕྱུག་པོ་ཆགས་སོང་ད་ཁོས། ཁང་པ་ཉོ་གི་རེད། མོ་ཊ་ཉོ་གི་རེད། གང་ཚ་གང་ཚ་ནས་མནའ་མ་ལེན་གི་རེད། འོ་འདུག་སེ་རེད། ཆ་ཚང་རྩ་བརླག་བཏང་བསྡད་ཀྱི་ད། ད་ཡང་ཅི་ཡང་མེད་པ་བྱས་བྱས་པ་དེ་རིང་འདི་ཟེར་ན་སང་ཉིན་ག་རེ་ཟ་སོང་དེ་འདྲའི་གི་སྤྲོ་པོ་ཞིག་ཏུ་ང་ཆགས་ནས་ཡང་ང་ཚོ་ཆོས་ཤིག་ཡོང་གི་མ་རེད། ཨ་ལས་གྲོད་ཁོག་དོན་དག་ལ་རྒྱུག་དགོས་ཤིག་འདུག་བ། ད་སྙོམས་པོ་སྙོམས་པོ་ཅིག་སྒང་ལ་ཕྱིན་བཞག་ན། ད་འདི་འབྱོར་རྒུད་གཉིས་ལམ་དུ་ཁྱེར་ཚུལ་གྱི་ནང་ནས་རྒུད་པ་ལམ་དུ་ཁྱེར་ཚུལ་དེ་ཡིན་པ་འདྲ་གཉིས་ལ། ད་ལག་ལེན་18་པ་འདིར་ད། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེའི་ནད་དང་གདོན་གྱིས་བཏབ་གྱུར་ཀྱང་ཞེས། ད་འཚོ་བའི་ཐོག་ནས་དཀའ་ངལ་ཞེ་པོ་ཅིག་འཕྲད། ཨ་ནི་འཚོ་བ་ཐོག་ནས་སྐྱོ་པོ་ཆགས་སྡོད་ཙང་དཀའ་ལས་ཁག་པོ་ཆགས་སྡོད་ཙང་། ང་ཚོ་གྲྭ་སའི་ནང་ལ་དེ་འདྲ་མ་རེད་དེ། འཇིག་རྟེན་ལུགས་ཁྱིམ་པ་མི་ནག་སྤྱི་ཚོགས་སྒང་ལ་མར་སླེབས་ཚར་དུས་དུ། འཚོ་བ་སྐྱོ་པོ་ཆགས་ཚར་སོང་ན་ཨ་ནི་མིའི་བརྙས་བཅོས་དེ་འགོ་ཚུགས་དགོས་རེད། ཡག་པོ་ཅིག་རྒྱུ་དཔལ་འབྱོར་དང་ཁང་པ་དང་ག་ས་ག་ནས་ཡང་ཡག་པོ་ཆགས་སོང་ན་ཨ་ནི་ཡང་བརྙས་བཅོས་ཕར་བཞག་བྱས། ཨ་ནི་ཡང་ཁྱེད་རང་གི་མིང་གི་གཞུག་གུ་དུ་བ་ལས་ཅི་ཅི་ཅིག་ལགས་མ་མ་མ་ལགས། རེད་སྦྱང་དགོས་རེད། ཡང་དཔེ་ལ་ཤོད་མཁན་དང་ཁོང་གཉིས་མང་པོ་བྱེད་ཀྱི་རེད། འཚོ་བ་མར་བཟོ་ལྟ་ཤར་ཚར་སོང་ཨ་ནི་མི་མང་པོ་ཅིག་གིས་བརྙས་བཅོས་འགོ་བཙུགས་ཚར་ཡོང་གི་རེད་པ། འཚོ་བས་ཕོངས་ཤིང་ཞེས་ད། སྐྱོ་པོ་ཆགས། འདི་འདྲའི་གི་ཐོག་ནས་མིས་བརྙས་བཅོས་མང་པོ་བཤད། མི་མང་པོ་ཅིག་གིས་མཐོང་ཆུང་བཤད་བརྙས་བཅོས་ཟེར། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། དེའི་སྒང་ལ་ཡང་ཚབས་ཆེན་པོ་ཞིག་གི་ནད་ཅིག་གིས་བཏབ། ད་འཚོ་བ་སྐྱོ་པོ་ཆགས་སྡོད་ཙང་། གཟུགས་པོ་ལ་ཡང་ཅིག་བཅུད་ཆེན་པོ་འདྲ་དང་ཡང་འཚོ་བཅུད་ཡང་འཚོ་ཟིན་མཁན་གྱི་ཅ་ལག་འདྲ་དང་ལྟོ་ཆས་འདྲ་གང་ཟ་ཐུབ་ཀྱི་ཡོད་མ་རེད། རེད་ཟ་ཡ་མ་རེད་པའི་གནས་ཚུལ་གྱི་འོག་ལ་ཡང་ནད་ངན་སྡུག་ཅག་འདྲ་གིས་མནར་ནས། ད་མི་དགོས་གང་ལ་ད་ལ་ཟ་ནས་ཤི་ནས་ནད་ངན་སྡུག་ཅག་འདྲ་གིས་མནར་ནས། ཚབས་ཆེའི་ནད་དང་། དེའི་སྒང་ལ་ཡང་གདོན་འདི་འདྲ་གིས་ཟིན་ནས། གནོད་པ་སྐྱེལ་མཁན་གྱི་ཅིག་གདོན་འདི་འདྲ་དང་རྒྱལ་པོ་འདྲ་དང་། བཙན་འདྲ་སྡུག་ཅག་འདྲ་ཡིན་ན་ཁོ་ཚོས་ཅིག་ཟིན། ད་འདི་འདྲ་གི་ཅིག་ཉམ་ཐག་འུ་ཐུག་སྐྱོ་པོ་ཞེ་པོ་ཅིག་སླེབས་ཡིན་དུས། འགྲོ་ཀུན་སྡིག་ལྟུང་བདག་ལ་ནན་ཞིང་འདི་འདྲ་ཅིག་ཁ་ཐུག་སླེབས་པ་ཡིན་ན་ཡང་སེམས་ཤུགས་མ་ཆག་པ་བྱས་དཔའ་མ་ཆག་པ་བྱས། ཕྱི་ལོགས་ཀྱི་ཅིག་ལུས་པོ་རེད། ཟ་རྒྱུ་འཐུང་རྒྱུ་རེད་རྒྱུ་ནོམ་པ་རེད་དེ་འདྲ་གི་ཐོག་ནས་ད་སྐྱོ་ཐག་ཆོད་ཁུར་ཡོད་རེད་དེ། ཡིན་ན་ཡང་སེམས་ནང་ལ་ཡང་སེམས་ཤུགས་ཡང་སྤར་ནས་ད་དུང་ཡང་། ད་ངས་འཛམ་བུ་གླིང་འདིའི་སྒང་གི་ཅིག་ད་ནད་ན་ཚ་རྐྱེན་ངན་བཀྲ་མ་ཤིས་པ། ཅིག་རྒྱུ་དཔལ་འབྱོར་མ་འཛོམས་པ་འཚོ་བ་དབུལ་པོ་ལ་སོགས་པའི་དཀའ་ངལ་འདི་གའི་ཐམས་ཅད་ལོ་གང་ག་ང་རང་མི་གཅིག་པུ་དེ་མགོ་ཐོག་ལ་སྨིན། ང་སྐྱོ་པོ་ཆགས་ནས་ཤག་ག་རེ་ཆགས་ནས་ཤག་ད་སེམས་ཅན་ཐམས་ཅད་ལོ་གང་ག་ཕྱུག་པོ་ཡོང་གི་ཤོག་བདེ་སྐྱིད་ཉེར་འཚོ་ཕུན་སུམ་ཚོགས་པོ་ཡོང་གི་ཤོག་ཚེ་རིང་པོ་ཡོང་གི་ཤོག་ནད་མེད་པ་ཡོང་གི་ཤོག་འོ་ད་དེ་འདྲའི་ཕ་མ་ལོན་རྒྱབ་བྱས་གཏོང་ལེན་དེ་ཡ། འདི་དགོས་རེད་གསུངས་པར་གདའ། འགྲོ་ཀུན་སྡིག་ལྟུང་བདག་ལ་ནན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཞེས། ད་དེ་འདྲའི་གི་ཉམ་ཐག་འུ་ཐུག་ཅིག་གང་སླེབས་ཡོང་དུས་སེམས་ཀྱི་ནང་ནས་སོ་མ་ཤི་བར་བྱས་བྱས། སྟེང་ནས་ཉོན་མོངས་ཀྱི་བྱིངས་གནོན་ཡང་། འོག་ནས་སེམས་ཤུགས་ཀྱི་ཨམ་གཙིགས་བཏགས་པ་རེད་ཟེར་སོ་ཞིག་ད་ཁོ་གཅིག་གིས་སོ་སོའི་ཁ་ཐུག་གི་ཐོག་ནས་དེ་འཇོན་ཐང་ཁེལ་ཡོད་མ་རེད། ད་འཚོ་བ་རེད་ག་ནས་ཡིན་ནའི་ཏག་ཏག་ཡོད་མ་རེད། གཟུགས་པོ་ལ་ནི་ལས་ནད་ཀྱིས་གདུང་བསྡད་ཀྱི་ཡོད་རེད། ཡིན་ན་ཡང་སེམས་ཤུགས་ཀྱི་ཆ་ནས། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་གང་ང་རང་གིས་ལེན་གྱི་ཡིན་བསམ་བསམ། འོ་ད་དེ་འདྲ་ཅིག་གི་ཐོག་ནས། ད་ད་ལྟ་ང་ལ་སྨིན་བསྡད་རྒྱུ་འདི། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་འདིས་གོ་ཆོད་པར་ཤོག་ང་ཚོ་སེམས་ཅན་ཐམས་ཅད་ཕར་བསམ་བློ་བཏང་ཐུབ་ཀྱི་མི་འདུག་ན། ཨ་ནི་སོ་སོའི་བསམ་བློ་ནང་ལ་ཡང་ཅིག་ད། དད་པ་དག་སྣང་བྱེད་སའི་བླ་མ་ཡག་པོ་དེ་འདྲ་ཡོད་ན། འདིའི་ཅིག་ད་ཅིག་ཆགས་ཞེན་ཉམ་ང་རེད་ཅིག་ཉུང་ཉུང་ཚག་ཚག་དེ་འདྲ་རེད། སྐུ་གི་བར་ཆད་འདྲ་རེད། འདི་ཐམས་ཅད་ལོ་གང་ག་ད་འདིས་གོ་ཆོད་པ་ཞིག་ཡོང་གི་ཤོག་བསམ་བསམ། ང་རང་སྐྱོ་པོ་ཆགས་ནས་ཆགས་ན་ནས་ན་མིས་བརྙས་བཅོས་བྱས་ནས་བྱས། ག་རེ་བྱས་ནས་བྱས། གང་ལྟར་སྡུག་བསྔལ་ཡོངས་སུ་རྫོགས་པ་གང་ངའི་མགོ་ལ་སྨིན་པ་ཤོག་ང་མ་གཏོགས་པའི་སེམས་ཅན་གཞན་དག་གང་སུ་གཅིག་ལ་དེ་འདྲ་མ་ཡོང་གི་ཤོག་བསམ་སྨོན་ལམ་རྒྱག་ད་འདི་རེད་གསུངས་པ་རེད། འདི་རྒྱལ་སྲས་ལག་ལེན་ཡིན་གསུངས་པར་གདའ། ད་ང་རང་ཚོ་དངོས་གནས་སྨོན་ལམ་རྒྱག་རྒྱུ་རེད་མ་གཏོགས་དངོས་གནས་ལག་ལེན་གྱི་ཐོག་ནས་ཡོང་ཐུབ་ཡག་དཀའ་ལས་ཁག་པོ་རེད་དོ། དེ་འདྲའི་ད་ག་བ་གང་བསམ་བསམ་ཞིག་མ་གཏོགས་ད་སེམས་ཤུགས་ཆག་ཡོད་མ་རེད། ད་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད་ད། ཚེ་ད་རེས་སེམས་ཤུགས་ཆག་ན་སྐྱེ་བ་ཕྱི་མ་ལ་སེམས་ཤུགས་ཆག་གི་ཡོད་རེད། དེ་འདྲ་མང་སྡུག་སྡུག་རུ་མ་གཏོགས་འགྲོ་ཡ་ཡོད་མ་རེད། འོ་ད་འདི་རྒུད་པ་ལམ་དུ་ཁྱེར་ཚུལ་དེ་བཤད། ད་འདི་ནས་འབྱོར་བ་ལམ་དུ་ཁྱེར་ཚུལ་དེ་རེད། སྙན་པར་གྲགས་ཤིང་གྲོགས་མང་སྤྱི་བོས་འདུད། རྣམ་ཐོས་བུ་ཡི་ནོར་འདྲ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན་གསུངས་པར་གདའ། ད་སྐབས་རེ་སྐབས་རེ་ཁྱེད་རང་ལ་དཔེ་མཚན་སྙན་གྲགས་ཤུགས་ཆེན་པོ་ཡོད་པ་བྱས། མི་གང་གིས་ཁྱེད་རང་ལ་སྐད་གྲགས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་ཡོད་པ་བྱས། ཨ་ནི་དེ་དང་ཆབས་ཅིག་ལ་ཡང་མི་མང་པོས་ཁྱེད་རང་ལ་ཡང་འདུད་མཁན་ཡོད་པ་བྱས། ཨ་ནི་རྒྱུ་དཔལ་འབྱོར་གྱི་ཆ་ནས་ཆ་མཚོན་པ་ནི་རྣམ་ཐོས་བུའི་ནོར། ཨ་མོ་ད་ཞེ་པོ་ཅིག་དངོས་གནས་དཔེ་རྣམ་ཐོས་སྲས་ཀྱི་ནོར་ནང་བཞིན་གྱི་ཁྱེད་རང་ལ་ཡང་རྒྱུ་དཔལ་འབྱོར་ཡོད་པ་བྱས། དེ་འདྲ་ཡིན་པ་ཡིན་ན་ཡང་ང་རྒྱལ་སྤོབས་པ་མ་སྐྱེས་པ་བྱས། ང་ལ་ད་ལྟ་དཀོན་མཆོག་བཀའ་དྲིན་གྱིས། ཟ་རྒྱུ་ནི་འདུག་འཐུང་རྒྱུ་ནི་འདུག་མཚན་སྙན་གྲགས་ནི་འདུག་ལུས་ལ་ན་ཚ་ནི་མི་འདུག་སེམས་སྐྱིད་པོ་ནི་འདུག་ད་འདི་ནང་བཞིན་གྱི་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡོང་བར་ཤོག་བསམ་བསམ། སྐྱིད་ན་བདེ་བ་ཚོགས་སུ་བསྔོ་ཟེར་དུས་འོ་དེ་ལྟ། སྐྱིད་པོ་བྱུང་བསྡད་པའི་ཁ་ཐུག་དེ་ང་རྒྱལ་མ་བྱེད་པ་བྱས། ལམ་འགྲོ་རྒྱུག་བསྡད་པའི་ཁ་ཐུག་དེ་ང་རྒྱལ་མ་བྱེད་པ་བྱས། ལམ་འགྲོ་རྒྱུག་བསྡད་པའི་ཁ་ཐུག་དེ་ང་རྒྱལ་བྱེད་ཀྱི་བསྡད་ཙང་ང་རྒྱལ་བྱེད་པའི་སྐད་ཅིག་གཉིས་པ་དེ་ལ་ཡང་ཚ་བོ་ལོག་གི་རེད། ད་ལམ་འགྲོ་དེ་མུ་མཐུད་རྒྱུག་ཡག་རྩིས་རྒྱག་མཁན་ཡིན་ན་ཡིན་གཅིག་མིན་གཅིག་གི་ད་སྨོན་ལམ་རྒྱག་རེད། ང་ལ་ད་ལྟ་དཀོན་མཆོག་བཀའ་དྲིན་གྱིས་ཡག་པོ་ཞེ་པོ་བྱུང་། བྱ་བ་ལམ་འགྲོ་རྒྱུག་པོ་བྱུང་། གཟུགས་པོ་བདེ་པོ་བྱུང་། རྒྱུ་ནོར་བུ་ཕུན་སུམ་ཚོགས་པོ་ཡག་ཐག་ཆོད་བྱུང་། ད་འདི་ནང་བཞིན་འཛམ་བུ་གླིང་གི་མི་ཀུན་ལ་ཡོང་ཤོག་གང་ག་ལ་ཡོང་ཤོག་ཟེར། འོ་ད་དེ་འདྲའི་སྨོན་ལམ་རྒྱག་དགོས་རེད་གསུངས་པ་རེད་ད། ལྷག་པར་དུ་སྲིད་པའི་དཔལ་འབྱོར་སྙིང་པོ་མེད་པ་བྱས་ནས་ད་དཔལ་འབྱོར་དེ་ལ་ཆགས་ཞེན་རྩ་བ་ཉིད་ནས་མ་བྱེད་པ་བྱས། སོ་སོའི་ཅིག་བསོད་ནམས་ལ་ཅིག་གི་གཏོང་དགོས། འབད་མེད་ལྷུན་གྲུབ་ཀྱི་ཐོག་ནས་ཡོང་བསྡད་ཀྱི་འདུག་ན། ཆགས་ཞེན་རྩ་བ་ཉིད་ནས་མ་བྱས་པ་བྱས། འོ་ད་འདུག་སེ་རེད་གསུངས་པ་རེད། ད་འདི་སྦྱོར་བ་ལམ་དུ་བྱེད་ཚུལ་དེ་བྱས། གཞན་ཡང་གཅིག་ཕུན་སུམ་ཚོགས་པོ་ཞེ་པོ་ཆགས་བསྡད་པའི་ཁ་ཐུག་སླེབས་དུས་ད་ཆོས་གཅིག་ཤོར་གི་ད། ཡང་ང་ཚོ་ང་རྒྱལ་གྱི་སྤོབས་པ་སྐྱེས་དེ་འདྲའི་གི་ཐོག་ནས་ཨ་ནི་ཆོས་གཅིག་སྐྱིད་པའི་ཁུག་ནས་ཡང་ཏག་ཏག་གཅིག་བསྡད་ཀྱི་མ་རེད། སྡུག་པའི་ཁུག་ནས་ནི་ག་བ་ག་བ་ཆོས་ཡོང་ཡ་ཡོད་མ་རེད་པ། ད་ལྟའི་དེ་ཡིད་སུ་བྱེད་སྡོད་རོགས་བྱས་ན། ཆོས་ཡག་པོ་བྱེད་ཐུབ་ཡ་ཞིག་ཡོང་བསྡད་ཀྱི་རེད་པ། འོ་ད་འདི་གཅིག་རེད་ད། འོང་དོ་ཆེ་ད་ལས་ཤ་ཤ་འདྲི་པ། ད་ཏག་ཏག་ལས་ད་ཆུ་ཚོད་ཕྱིན་མེད་ད།